བཀྲ་ཤིས་བདེ་ལེགས། གུས་པ་དབང་ཆེན་ཚེ་རིང་། དེ་རིང་ངས་དེབ་ངོ་སྤྲོད་བྱས་ཏེ་ག་རེ་ཆགས་ཤག་ཞུ་བ་ཡིན་ན། རྒྱལ་བའི་མཛད་པ་ལས་འཕྲོས་པ། རྩོམ་སྒྲིག་པ་ནི་སྐུ་ངོ་བློ་བཟང་སྦྱིན་པ་མཆོག་ཆགས་བསྡད་ཤག་ར། དམིགས་བསལ་གྱིས་ཨ་ནི་རྒྱལ་བའི་མཛད་པ་ལས་འཕྲོས་པ་ལབ་ཡ་དེ་ནི་དེབ་དེ་ཟུར་དུ་པར་སྐྲུན་བྱེད་དགོས་པའི་རྒྱུ་མཚན་ག་རེ་ཆགས་སོང་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཁོང་སྐོར་ལ་ཨ་ནི་མཛད་པའི་དེབ་ཕྲེང་མང་པོ་ཡོད་པའི་ནང་ལོགས་ནས་དངོས་སུ་བཀོད་མེད་པ་ཅིག་དང་། ནམ་རྒྱུན་ནས་ཁོང་དང་མཉམ་དུ་ཕེབས་དུས་ཙམ་པ་ཡ་མཚན་དངོས་བྱུང་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་ཙང་། དེ་དེབ་ནང་བཀོད་ན་འགྲིག་མེད་པ་ཞིག་ཡིད་ཆེས་མེད་པ་ཞིག་ལ་འདི་ཚོ་སེམས་ལ་འགྲོ་གི་མེད་པ་ཞིག་འདི་དམིགས་སུ་བཀར་ནས་ནི་བོད་པ་རང་རང་གི་ཅིག་ཆེད་དུ་ནས་ད་ཡིད་ཆེས་དད་པ་ཡོང་རྒྱུ་དེ་ཚོའི་ཆེད་དུ་འདི་དེབ་ཕྲེང་འདི་བཏོན་གནང་ཤག་ར། དེ་ནང་གི་ནང་ལ་ནས་ནི་ལེ་ཚན་མང་པོ་ཡོད་པའི་ནང་ལ་ངའི་ལེ་ཚན་དེ་རིང་ནས་འགྲེལ་བཤད་རྒྱག་ཡ་དེ་ག་རེ་ཆགས་ཏེ་ཞུ་ཡོད་ན། ཨ་ནི་105། ལེ་ཚན་105་པ་དེ་བྱས་ཤོག་གྲངས་110། འདིའི་བརྗོད་གཞི་དེ་ག་རེ་ཟེར་ན། བླ་མའི་བྱིན་རླབས་རྒྱང་ནས་ཐོབ་པ་ལབ་ཡ་དེ་རེད་ཤག་ར། བླ་མའི་བྱིན་རླབས་རྒྱང་ནས་ཐོབ་པ་ལབ་ཡ་དེ་གཙོ་བོ་ཨ་ནི་སུ་ལ་བཀའ་སྩལ་གནང་ཤག་ཞུས་པ་ཡིན་ན། ཨ་ནི་དུས་ཤིག་ལ་ནི་ད་བོད་ནས་ནི་རྒྱ་གར་ལ་ནི་བྲོས་བྱོལ་ཡོང་བའི་ནི་གསར་འབྱོར་བ་ཁ་ཤས་ལ་ནི་བཀའ་སློབ་སྩལ་གནང་ཤག་ར། དེའི་བཀའ་སློབ་ཀྱི་སྙིང་དོན་དེ་ག་རེ་ཆགས་ཏེ་ཞིག་ཞུས་པ་ཡིན་ན། ཨ་ནི་ད་བོད་ནང་ལོགས་ལ་རྒྱ་མིའི་བཙན་དབང་འོག་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ནི་སྒྲིག་གཤོམ་བྱེད་མི་ཆོག་པ་དང་། ཁོང་ལ་ངོ་རྒོལ་བྱེད་དགོས་ཡོད་ལབ་པ་དང་། ངོ་རྒོལ་མཚོན་བྱེད་ཀྱི་བྱས་ནས་མཚན་རྟགས་དེ་འདྲ་བྱེད་དགོས་ཡོད་རྒྱག་དགོས་ཡོད་ལབ་ནས་ཨ་ནི་གནས་ཚུལ་མང་པོ་ཞིག་བྱུང་དུས་ཙམ་པ། ཨ་ནི་གལ་སྲིད་དེ་འདྲ་མ་བྱེད་པ་དེ་འདྲ་ཧ་གོ་སོང་ན་རྒྱ་མིས་ཁོང་ཚོ་ལ་ཨ་ནི་བཀག་ཉར་བྱས་འགྲོ་དང་། ཨ་ནི་མ་ཉེས་ཁ་གཡོག་བྱས་བཙོན་ར་བཏང་ཡ་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཤག་ར། དེ་འདྲའི་བྱུང་གི་ཡོད་པ་སྐྱབས་མགོན་རིན་པོ་ཆེ་ཁོང་གིས་མཁྱེན་དུས་ཙམ་པ་ཁོང་གིས་ག་རེ་གསུངས་ཡོད་འདུག་ལབ་ན། ད་དེ་འདྲས་ཅིག་ངའི་མིང་ཐོག་ལ་ཨེ་འདྲས་ཞིག་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ཁོ་རང་ནི་ད་སེམས་པ་སྐྱོ་བོ་དང་། ནི་ཡིད་སྐྱོ་བོའི་གནས་ཚུལ་ཞིག་ད་སེམས་པ་བདེ་བོ་ཁྱོན་ནས་མི་འདུག་གསུང་གི་འདུག་ར། དེ་འདྲས་ཡིན་དུས་ཙམ་པ་ཁོང་གིས་ག་རེ་གསུངས་འདུག་ལབ་ན། གལ་སྲིད་རྒྱ་མིས་དེ་འདྲས་བྱས་ལབ་ཡིན་ན་ཨ་ནི་ཁྱེད་ཚོ་བྱེད་རྐྱང་བྱེད་ཤོག་ཨ། ཡིན་ན་ཡང་སེམས་ལ་བཞག་དགོས། ང་ཚོའི་བོད་མི་དེ་ཚོའི་ནི་བར་ལ་འབྲེལ་བ་དཀྱུས་མ་ཅིག་མ་ཡིན་པ་ནང་སེམས་ཀྱི་འབྲེལ་བ་དང་ཡིད་ཆེས་དད་པའི་འབྲེལ་བ་དེ་ཡིན་པ་ཡིན་ཙང་། གལ་སྲིད་རྒྱ་མིས་ག་རེ་བྱས་ལབ་ནས་བྱས་པ་ཡིན་ན་དེ་ལ་འགལ་བ་ཁྱོན་ནས་ཡོད་མ་རེད་གསུང་གི་འདུག་ར། འདི་ག་རེ་སྟོན་གྱི་ལབ་ཡིན་ན། སྐྱབས་མགོན་རིན་པོ་ཆེ་རྒྱང་ཐག་ག་ཚོད་རིང་པོ་བཞུགས་ཡིན་ནའི་གལ་སྲིད་ང་ཚོའི་སེམས་ནས་ཡིད་ཆེས་དང་དད་པ་ཡོད་པ་ཡིན་ན་ཁོང་གི་བྱིན་རླབས་ཐོབ་ཐུབ་པ་ཡིན་པ་དེ་དེ་ལས་མངོན་གསལ་དོད་པོ་ཞེ་དྲག་མཐོང་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ད་བོད་ནང་གཙོ་བོ་བོད་ནང་གཅིག་པུ་མ་ཡིན་པ་ས་ཕྱོགས་ག་པར་ཡིན་པ་ཡིན་ནའི་གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ཁོང་གི་བྱིན་རླབས་ཐོབ་པ་ཉག་གཅིག་དང་། དེ་ནང་བཞིན་བྱེད་པའི་གི་ཅིག་རེ་བ་དེ་ཡུན་ནས་ཡུན་དུ་ཡོད་བསམ་གྱི་འདུག་བྱས་ཙང་ང་ཚོ་བོད་མི་དེ་ཚོས་ནི་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་དད་པ་དམ་ཚིག་དེ་མ་བརླག་པ་བྱེད་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཐུགས་རྗེ་གནང་།